ཨ་མ་ཝལ་གང་ག་ནི་འདུག་ད་ཆུ་ག་ནི་སྐྱིད་པོ་སླེབས་ཏེ་ཤག་དཀྱིལ་མ་ནི་ཝལ་པུ་ར་གང་རེད་ཤག་མིཊ་བོལ་འདི་རེད་ད། པ་ལན་བེ་སི་ཁ་ཤི། ད་སིན་འདི། ཁ་ལག་ཟ། ད་དེ་མར་ཀེཊ་ཆུང་ཆུང་སྙིང་རྗེ་པོ་ཞིག་འདུག་གི། Good morning. བཀྲ་ཤིས་བདེ་ལེགས། ད་ཡང་སྤྲུལ་གྱི་སྐུ་ཞབས་ཚོ་ས་ཆ་གསར་པར་འགྲོ་རན་ཟེར་ར། ཞོགས་ཀས་ཡར་ལ་མེག་ཨབ་ཏོག་ཙམ་བྱས་ཡིན་པ་ལས་ཆོག་ད་དུག་ལོག་དེ་ཚོ་པེ་ཀིང་བྱས། ཨ་ནི་རུམ་དུ་གཙང་མ་བཟོས། ཨ་ནི་བྷི་རེག་ཕ་སི་ཅིག་ཟ། ཨ་ནི་ཐུག་གོ་མ་རེད། ཏན་ཏན། Breakfast. ད་ཁ་སང་དགོང་དག་གྲོ་ཆག་སྦངས་བྱས་ར། གྲོ་ཆག་ཅིག་འཐུང་ཡས་རེད་ནི། ད་ཉི་མའི་གུང་གི་ཞལ་ལག་གྲ་སྒྲིག་ལམ་ཁ་སྐྱིད་པོ་ཞིག་ལ་བཀག་ནས་ང་ཚོ་ཁ་ལག་ཟ་འོ་ར། འདི། ཤ་མེད་ཀྱི་མིཊ་བོལ། འདི་གཅིག་ཆོ་ག་ཆེན་པ། པ་ལན་བེ་སི་ཁ་ཅིག་འདི་སྒང་ལ་ཡང་རྒན་ཕུན་ཚོགས་ཀྱི་རེ་སི་པི་ཞིག་བཏང་སྟ་ག་རེ་བཏང་ཡོད་ན། རྒན་ཕུན་ཚོགས་ཀྱི་རེ་སི་པི། ད་གཙང་མ་གཙང་རྐྱང་ཆགས་ས་ད་རུམ་འདི་ཚོ་དཀོན་མཆོག་གསུམ་ག་འདྲ་བདར་བྱས་ད་སྐུ་ཞབས་འདི་ཚོ། ལྕགས་འདི་ཚོ་ཨ་མ་མོ་ཀ་རན་ཞུ་རྒྱག་གི་འདུག་གི་ལྕགས་འདི་ཚོ་ཡོ། ལྕགས་འདི་ཚོ་འོད་ཁོ་རང་རྒྱག་གི་འདུག་ད་དེ་ག་འདྲ་བདར་ཞིག་ཅ་ལག་པུ་ར་གཙང་མ་གཙང་རྐྱང་ཁྲུས་ནས་དེ་ཆགས་བྱས་རེད། ད་ལམ་ཁ་བཟོ་ཡ། ཁ་ལག་ཨའི་ཊམ་གཉིས་ཀ་གྲ་སྒྲིག་ཆགས་ཚར་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཁང་པ་འདི་ལ་ཡོ། འོ་ལགས་སོ། ད་ང་ཚོ་སྦྱིན་བདག་སླེབས་ས་སོང་། ང་ཚོ་ལ་བཱའི་བཱའི་བཏང་ང་ཡོ། ད་རུམ་འདི་ཚོ་ག་འདྲ་གཙང་མ་བཟོས་ཤག་དཀོན་མཆོག་གསུམ་འདི། རུམ་སྐྱིད་པོ་ཁོ་མི་འདི། བ་རུམ་ཅིག་ཞིབ་འཇུག་ཅིག་བྱས་པ་ད་ཅ་ལག་ལྷག་མི་འདི། ཁ་སང་འདི་ལ་རྩེད་མོ་རྩེ་ཡ་མང་པོ་ཞུ་ད་གཙང་མ་གཙང་རྐྱང་བཟོས་ཚར་ད། ཡོད་རེད་ལས་སྐུ་ཞབས་འདི་ཚོ་ལས་ཀ་ད་འདུག་སེ་མར་བབས་ར། ཨེ་ནི་ང་རང་གི་བསྡད་ས་དེ། ཅ་ལག་དེ་ནི་ལྷག་མི་འདི་ཡང་ཞིབ་འཇུག་བྱས་ནས་ཡོད་མ་རེད། ཇི་ལྟར་ལ་ཧེ་སུ་ཡོད་མ་རེད། དེ་ད་དེ་བེཌ་ཅིག་འདུག་དེ་གཙང་མ་གཙང་རྐྱང་། དེ་བསྡུས་ས་རེད། ཨོ་དེ་གདན་དེ་ཡག་པོ་འདུག་ད་གི་གློག་རྒྱུ་ཡོད་དོ། ཚ་ཏིང་ཏིང་འདུག་ད་དེ་གློག་རྒྱུ་རོ། ད་གཙང་མ་གཙང་རྐྱང་ཆགས་ཚར་ཤག་ཅ་ལག་ཅིག་ལྷག་མི་འདུག་ཨ་མོ་ཤིང་དུ་ཞུ་བརྡར་བྱེད་ཀྱི་འོད་ཁོ་རང་གྱིས་འདུག་ལགས་སོ། ཐུགས་རྗེ་ཆེ། བཱའི་བཱའི་བཏང་བར་སྦྱིན་བདག་ལ་ཡ། ད་བསྡད་ས་སྐྱིད་པོ་ཁོ་དེ་ཤར་འགྲོ་ཡ་རེད། ཨོ་ཡང་མི་མང་པོ་ཞུ་སླེབས་ས་ཞིག་གིས་གཙང་མ་བཟོ་བ་སླེབས་ཡིན་ས་རེད་ད། ཞེད་སྣང་རེ་ཞིག་འདུག་ད་དཀོན་མཆོག་གསུམ་ལག་ཆ་ཞུ་ཁྱེར་འདུག་གི་ཕུ་ར་ལ། ད་ང་ཚོ་གི་གཙང་མ་བཟོས་ཙང་ཡིན་གྲོགས་པོ་ཚོ། རྩྭ་སྤང་ཡིན་དེ་ཡིན་ས་རེད། Hello. Hola, hola. སྣུམ་ཅིག་བླུག་ཡ་རེད་ཤག་གེ་སི་ཅིག་བླུག་གེ་སི་དེ། ད་ས་བ་ལ། ད་དེ་མར་ཀེཊ་ཆུང་ཆུང་སྙིང་རྗེ་པོ་ཞིག་འདུག་གི། ལུང་པ་འདི་ད་དཀོན་མཆོག་གསུམ། ལམ་ཁ་དེ་ས་ཆ་དེ་ལ་སྐྱིད་པོ་ཁོ་བཀག་མི་འདི། མེ་གི་ཀི་ཅན་ས་ག་རེ་ཡིན་ད་ཕ་གི། ཊར་ནལ་ཆུང་ཆུང་ཅིག་སླེབས་སོང་། One, two, three. ཕ་གི་བྲག་དཀྱིལ་མ་ཆུ་ག་འདྲའི་སྐྱིད་པོ་སླེབས་བསྡད་ཤག་ད། བྲག་དཀྱིལ་ནས་ཆུ་དེ་འདྲའི་སྐྱིད་པོ་སླེབས་བསྡད་ཤག་ཨ་ཧ། གྲང་སིང་སིང་། ད་ཊུར་གྱི་སྐུ་ཞབས་དེ་ལ་ད། ཤེ་རུ་ཁཱན། ཤེ་རུ་ཁཱན་དང་འདི་གཉིས་རེད་ད་ཌའི་རེག་ཊར། ས་ཇིད་ནཊ་ཝལ་ལབ་དེ། 1800ལ། ཉི་མ་འདི་ནས་ཡོད་ས་རོ། State Historical Society of བ་སྟོང་པ་སྟོང་ཉིད་རེད་ཞེད་སྣང་རེ་ཞིག་འདུག་ད་གས་དེ་དང་པོ་སླེབས་དེ། ད་ལ་དཀོན་མཆོག་གསུམ་ས་ཆ་དེ། པེ་ཤ་ཅེ་སྤྲད་མོ་གོ་ཕི་རིལ་ལྟ་ཡ་རག་སི་ད་ས་ཆ་དེ། དེ་ཝལ་ད་ད། ཨ་མ་ཝལ་གང་ག་ནི་འདུག་ད་ཆུ་ག་ནི་སྐྱིད་པོ་སླེབས་དེ་ཤི་ཀི་མ་ནི། ཝ་པུར་གང་རེད་ཤག་ད་ཕར་ཕར་རེད་ཤག་དེ། སྐར་མ་30་མ་ཞིག་ག་ཡོད་མ་རེད་ས། ད་ད། ཝལ་ད་ད། ཨ་མོ་ཞེ་ནང་རེད་འདུག་ད་ཝལ་ཟ་རེད་ཀྱི་འགྲོ་ཤག་ཨོ་མོ་བལ་ཟ་སར་ད་གཟབ་གཟབ་བྱེད་མ་ཤེས་རླུང་ཤུགས་རྒྱག་གི་འདུག་ད་མོ་ཊར་སི་ཊར་བྱེད་ས་ད་དེ། ད་འགྲོ་ཡ་རེད་ཤག་ད་ང་ཚོ་ད་ལྟ་ཆུ་ཚོད་1་འགྲོ་དགོས་འདུག་ལ་ལམ་ཁ་ལ། ཊུར་གྱི་སྐུ་ཞབས་ཚོ་ཌུ་རེང་གོ་འགྲོ་ཡ་རེད། ཌུ་རེང་གོ། ལམ་ཁ་ཤོར་ལ་ས་ཆ་སྐྱིད་པོ་ཞིག་བཀག་ཡིན་པ། ད་འགྲོ་ཡ་རེད་ཤག་ཧི་མ་ཅལ་གྱི་ལམ་ཁ་རེད་ཤག་ཟེར། ཨོའི། འཁོར་ལོ་གཅིག་ཕྱི་ལོགས་ཐོན་ནས་འགྲོ་གི་འདུག་ད། ཨུ་སྟ་དེ་ལབ་ད་ལས་ཨུ་སྟ་དེ་ཞུ་སྐོར་གི་འདུག་ད། དེ་སྐོར་གི་འདུག་ད། ད་ད། རྒན་པོ་ཚོ་འཁོར་ལོ་གཅིག་ཕྱི་ལོགས་ཐོན་འགྲོ་གི་འདུག་ད། དེ་འོ་ཅོ་སོ། དེ་ད་ཊ་ནལ་གང་འགྲོ་རྒྱུ་རོ་མི་དེ། གཞས་སྙན་པོ་ཞིག་བཏང་ཤག་ད་ཡང་ང་ཚོ་ས་ཆ་སྐྱིད་པོ་ཞིག་བཀག་ཡིན་པ། ས་ཆ་སྐྱིད་པོ་ཞིག་འདུག་ད་འདི་ལ་མི་ཚོ་སི་ཀི་བཏང་ང་འགྲོ་གི་རེད་ས། ཕྱི་རྒྱལ་དེ་ཚོ་འདི་གང་སི་ཀི་བཏང་ང་འགྲོ་གི་འདུག་ང་ཚོ་འདི་ལ་ཏེས་ལྟ་བ་མ་རེད། ཕ་གི་འཁྲབ་དེ་ཞིག་གེ་ཁ་ཞིག་གང་གི་ལ། ད་ད་ཁུ་སིམ་སིམ་ཞིག་སྐྱིད་པོ་ག་འདྲ་ལས་ཤིག་ད་ཊུར་གྱི་སྐུ་ཞབས་དེ་ཚོ་འདི་འདྲ་རེད་ད། ལམ་ཁ་ཞོར་ལ་ཡང་ས་ཆ་སྐྱིད་པོ་འདི་ལྟ་ཡ་ཡོད་རེད། འདི་ཁེ་བཟང་རེད་དོ། ཧི་མ་ཅལ་དེ་བ་སླེབས་པ་ནང་བཞིན་རེད་མི་འདི། དེ་ད་ལབ། མོ་ཊ་དེ་ཕ་གིར་བཀག་སོང་། ད་ང་ཚོ་ལན་ཅིག་ཟ་གོ་ཟ་འོ་དེ་ས་ཆ་དེ་ཚད་ལྡན་པ། འདི་བ་ཟ་ན་འགྲིག་ས་ད། གྲང་མོ་ཞེ་དྲག་མི་འདུག་རླུང་ཞེ་དྲག་རྒྱག་མི་འདུག་བཀྲ་ཤིས་བདེ་ལེགས། ད་ཊུར་གྱི་སྐུ་ཞབས་དེ་ཚོ་ཌུ་རེང་གོ་འགྲོ་བསྡད་ཡོད་ར། ལམ་ཁ་ཞོར་ལ་ས་ཆ་སྐྱིད་པོ་དེ་ལྟ་ཡ་འདུག་ད་ཡ། འོ་དེ་ལྟ་གིན་ལྟ་གིན་འགྲོ་བསྡད་ཡོད། ཨ་མ་གང་དེ་ཚོ། འཆམ་འཆམ་འཆམ། གཉིས་འདུག་ར་ཛ་ག་པར་དེ། ཛ་ཛ་ཛ། पहले थोड़ा दबाने। अरे। ད་ལྟ་ཁོ་ར་ཛ། མཆོང་དགོས་བསམ་ས་མཆོང་ཡ་མི་འདུག་ཟ་རུ། ཕ་གི་ལ་བཞག་ནས། ཆེ་ག་ལ་ཟུ་ས་ས་ཨ་ད། རྒན་མོ་ཚོ་ག་བ་སླེབས་ད། ད་ག་བ་སླེབས་རེད་ང་ཚོ་གའིཌ། ཌུ་རེང་གོ་ལམ་ཁ་ལ་རེད་དོ། It's a million dollar highway. ད་ལབ། ད་དེ་five star འགྲོ་ན་རག་མ་རག་དེར་དེ་འདྲའི་ཁ་ལག་ད་ང་ཚོ། ཡ་ད་ཁི་ཅུ་རི། ཞུ། ཨ་མ་ཁ་ལག་ཞིམ་པོ་ཞུ་ཁེ་ལི། ཨོ་ཡ་ད་ཡིན་ན། ད་ཡིན་ན་བླུགས་ཞུ། ད་དེ། ང་ཚོ་གི་ཡུ་ཊུབ་པར་གསར་པ་ཅིག་སླེབས་ཤག་དེ་ཡུ་ཊུབ་པར། ད་དེ་ཁ་ལག་ཞིམ་མདོག་ག་ནི་ཁྱེར་ལེ་ཤག་ཇ་ཨ་ཧ། ཇ་ཡོད་ད་ཞིམ་པོ། ལག་པ་གི་འདུག་ལྟ་ན། ཚ་བོ་འགྲོ་ས་རེད་ལ་ཡིན་ཁ་ལག་དེ། མིཊ་བོལ་འདི་རེད་ད། པ་ལན་བེ་སི་ཁ་ཤི། ད་ད་ད་སིན་འདི། ཁ་ལག་ཟ་ས་སིན་འདི། ཕའིབ་སི་ཊར་སླེབས་པ་ནང་བཞིན་རེད་ཤག་ད་ད་དེ། ད་ད་ད་དེ། ཁ་ལག་ན་ཛ་ར། ན་ཛ་ར། མི་ལི་ཡན་ཌོ་ལར་གྱི་ན་ཛ་ར་ལྟ་འདི་བར་ད་ད། ཊུར་གྱི། ཊུར་གྱི་མ་ཛ། དེ་རྡོ་རྩིག་ཡ་རེད་ཤག་ལེ། अब तो हम लोग डुरेंगो पहुंचने वाला है। अब ये दो बनाना पड़ेगा। ངས་མ་ང་ཚོ་རྩིག་གི་ཡོད་དེ་འདྲའི་རྡོ་ཅིག་ད་རྡོ་ཅིག་རྩིག་དགོས་མ་རེད་ཡ། རྟེན་འབྲེལ་རྟེན་འབྲེལ་ལ་ཡོད་རོགས་ངས་མ་ང་ཚོ་ཞུ་རྩིག་གི་རེད་ལུང་པ་ལ་ཡོད། འདི་འདྲའི་འགྲོ་འགྲོ་རྩིག་ག་བྱེད་འོར་ད་ནི་ང་ཚོ་རྟེན་འབྲེལ་ཞུ་རྩིག་གི་རེད། འདི། ང་ཚོ་གཅིག་པུ་རེད་མི་འདུག་ད་དེ་བ་ཕྱི་རྒྱལ་དེ་ཚོ་རྩིག་གི་ཡོད་ས་རེད། དེ་བ་རྩིག་ཤག་ཤག་དེ། ཨ་མ་ག་འདྲ་ཡག་པོ་རྩིག་ཤག་རྟེན་འབྲེལ་དེ། ཕོ་ཊོ་ལ་ང་ཚོ་ལམ་ཁ་ཆ་ག་བཀག་ཡིན་པ། ས་ཆ་སྐྱིད་པོ་དེ་འདྲས་པར་ཞུ་རྒྱག་ཡིན་ད་དེ་རིང་། ད་ཡང་འགྲོ་ཡ་རེད་ཤག་ད་འགྲོ་ཡ་རེད་ཤག Let's go. ཆ་ཞིག་གི་ལེག་ཆུང་ཆུང་ཅིག་ཡོད་ས་རོ་ཉི་མ་འདི་ལ། ད་དེ་རིང་ང་ཚོ་ས་ཆ་མང་པོ་ཞིག་བཀག་ཡིན་ད། ས་ཆ་ཡུལ་ལྗོངས་སྐྱིད་པོ་སྐྱིད་པོ་དེ་འདྲ་ལ། ད་ཕྱོགས་བཞི་ཀ་རི་རེད་ཤག་རི་སྒང་ལ་གངས། རླུང་གྲང་སིང་སིང་བརྒྱབ་སྟེ་ཤི། ལམ་ཁ་ཞོར་ལ་བཀག་ཡིན་པ་ཅིག་སྐྱིད་པོ་གོ་མི་འདུག་ད་ང་ཚོ་འདི་ནས་ད་ལྟ་ཆུ་ཚོད་ཕྱེད་ཀ་1་མ་ཟིན་ཙམ་འགྲོ་དགོས་འདུག་ཨ་ནི་ཕ་གི་ལེན་ཐུག་གོ། བཱའི་བཱའི། ཧོཊ་སི་པི་རིང་སྨན་ཆུ་རེད་ས། སྨན་ཆུ་ད་ད། ཆུ་ཚོད་དཔེ་ལེགས་འདུག་གི། སྨན་ཆུ་འདི་འཐུང་བར་མ་ཤེས། ཧོཊ་སི་པི་རིང་། དེ་རིང་ས་ཆ་སྐྱིད་པོ་དེ་ལྟ་ཡ་འདུག་ད། ག་རེ་ཆུ་གྲང་མོ་རེད་དེ། ད་ཅིག་ལྟ་བར་དེ། ཝམ་པ་ནི། ཡེ་ཕ་ག་ནི། क्या रे? ओहो, राजा नहाने वाला है। वो देख, बाथ टब में कूद सकते हैं तो। नमक वाला पानी है। So थ་गांग नहीं देंगे उसके ऊपर से। हाँ, नमक वाला पानी। ཨ་མ་ཤ་ནུ་མཉམ་བྱེད་དུ་ད། ཨ་ནི་ཉེ་དེ་ཤི་ད། ཌི་ལེགས་རུམ་ལེན་དེ་དུ་ད་ཤ་ནུ། ཌི་ལེགས་ར། བཀྲ་ཤིས་བདེ་ལེགས། ད་ཡང་ཊུར་གྱི་སྐུ་ཞབས་དེ་ཚོ། ཆུ་ཚོད་4་5་མོ་ཊ་བཏང་ནས། ཌུ་རེང་གོ་ལ་ས་ཆ་སྐྱིད་པོ་ཞིག་ལ་སླེབས་སོང་ད། ཀོ་ལེ་རེ་ཌོ་གི་ཡོ། ཨ་ནི་ལམ་ཁ་ལ་དཔེ་སྐྱིད་པོ་བྱུང་སོང་། ལམ་ཁ་ས་ཆ་སྐྱིད་པོ་ཞུ་དེ་ལྟ་ཡ་འདུག་ད། དཀོན་མཆོག་གསུམ་ཧང་སང་ཡ་རེད་ཤག་ཨ་ནི་ང་ཚོ་ལ་སང་ཉིན་ཉི་མ་7་8་དེ་བ་ང་ཚོ་ཌུ་རེང་གོ་ལ་བསྡད་ཡ་རེད། ཨ་ནི་ང་ཚོ་བསྡད་ས་ནི་དཔེ་ཡག་པོ་འདུག་རྒྱབ་ལོགས་མཐོང་གི་ཡོད་ཀྱི་རེད། འདི་འདུག་རྒྱབ་ལོགས་ཊུར་སང་ཉིན་བཏང་བ་མ་རེད་ཁང་པ་འདི། ཨ་ནི་ང་ཚོ་འདི་བ་ལ་ནང་ནེ་པཱལ་གྱི་ནང་མི་ཞིག་ཡོད་རོ། ཁོ་ཚོ་ཆ་ལ་བསྡད་ཡ་རེད་ཉི་མ་7་8། ཨ་ནི་འདི་རུམ་དེ་ཨེར་བི་ཨེན་བི་རེད་རོ། ཨ་ནི་one, two, three. ཨ་ནི་བི་ཌི་ཡོ་འདི་ལའིཀ་ཤེར་སབ་སི་ཀ་རའིབ་ཧ་གོ་རོ། བཱའི་བཱའི།